Hello guys, welcome back to my channel. Okay, guess what? ང་ག་རག་སོང་། ང་ག་རག་དོ། From Conrado, Amazon. Amazon ནས་རག་སོང་། One, two. 왜 그랬었어? 어, 잘해줘. One of them. ག་རག་དོ། ཁ་སང་དེ་རྒྱལ་པོ་པྲོ་ཌག་ཤན་གི་རི་ཀོ་མེན་ཌི་བྱས་ས། Oh, microphone. Yep. ཤུགས་རྒྱབ། Microphone. Audio ཡག་པོ་གོ་ཡ་ཆེད་དུ་ཨ་ནི་འོ་འདི་གི་མའི་ཀྲོ་ཕོན་ཉོས་རེད། ངའི་བི་ཌིའོ་ལ་ཨོ་ཌིའོ་ཡག་མིན་ད་ཨ་ནི་འོ་འདི་མའི་ཀྲོ་ཕོན་ཐོན་ན་ཨ་ནི་ཁྱེད་ཚང་མ་ལ་ངའི་བི་ཌིའོ་ཨོ་ཌིའོ་ཡག་པོ་གོ་རེད། ཨོ་ཌིའོ་ཨོ་ཁེ་ཡིན་ནོ། ཨ་ནི་འོ་འདི་མའི་ཀྲོ་ཕོན་ལས་སོ་ད་རིང་། Damage རེད་ད། See, it is already damaged. Like, see, see. འདི་ཞིག་ཁོ་རང་རྒྱབ་གི། It closes by itself. ཁྱེད་ཚོ་ཀྱང་ཝེ་ཡུལ་མི་ལོ་མ་དེ་ཨན་དེ་རུ་ཚོགས་ཉོ་ཐོག་ཙམ་ཚ་པོ། བཀྲ་ཤིས་ལ་ཀེམ་ག་ཚོད་དང་ཀེམ་བཀྲ་ཤིས་ཀྱི་ཀེམ་དང་པོ། དེ་རིང་ཀེམ་མང་པོ་ག་ཡོད། ཀེམ་ལ། མང་པོ་ག་ཡོད། I don't know much about བཀྲ་ཤིས་ཀྱི། I only know བཀྲ་ཤིས་ཀྱི is there. བདུན་པ། དྲུག་པ་ལ་ནི་བདུན་པ། དྲུག་པ། ཨོ་ཁེ། ང་མིན་ད། ར་ད་ཁེ་མིང་ལ་འོ་དེ། ཆེ་ཁེ་ར། དེ་ཡུ་ཊུབ་ཟེར་དེ། བིའུ་མང་རེད་ལ་བིའུ། བིའུ་མང་པོ། I will see. ག་འདྲའི་བིའུ་ག་ཚོད་རག་འདུག་བིའུ་ག་ཚོད་རག་འདུག་བིའུ་ག་ཚོད། བིའུ། དེ་གི་ཏིབ་དགོས་ཡ། དེ་དེ་ཚོ་ཏིབ་དགོས་ཡ། འདི་ག་སུ་ཡོད་གོ། ཨོ་ད། ཡ། ཨོ་ད། ད་ཤེས་ས། ད་ཤེས་ས། ད་ཁོ་ནེག་སི་ཊི་བི་ཌིའོ་ཧ་ཅི་ཞིག་ཡིན་ན། ཁོ་ནེག་སི་ཊི་བི་ཌིའོ། ང་ཁ་བ་གོ་གོ། བེ་སི་ཊི་ཕི་རེན་ཌི་མ་རེད། ཁོ་ལ་མེ་སེ་ཇི་གཏོང་རོགས། Thank you so much popular in Tibetan community. So much popular. But why? ཁ་ཤས། ཨ་ལེ་ཁ་ཉིན་ཁ་བ་འགྲོ་ཆ་ཨ་འདི་དོག་དོག་དེ་བཀོད་ན་ཨ་ནི་ཕན་ཐོགས་དེ་ལས་སླ་བོ་ཙ་ལ་ཀི་ཀེ་ཀི་ཀི་ཀི་ཡོད་ན་ད་ལྟ། He is somewhat popular. Why? Answer, why? What do you think? ཁྱོད་པོ་པུ་ལར་ཆེ་རེད། Yeah, but not, I know, not more than him. I know, for sure. ཏེ་ཀུ་རུ་ཕོན་སྟོང་། ཏེ་དཀོན་མཆོག་ཏེ་དཀོན་མཆོག་གཅིག་གཅིག་གུ་ཏེ་དཀོན་མཆོག་གཉིས་གཅིག་གུ་ཏེ་དཀོན་མཆོག་གཅིག་ལ་བ་ལ་ནི་ང་གོ་གོ་ནི་གི་ཐང་ཅི། གོ་གོ་ནི་གི། ད་གེ་ད་རོགས་པ་རེད་ཤག་ཏེ་དཀོན་མཆོག་ཡི་རོགས་པ་རེད་ཤག་ཡིན་ཡང་ some days རོགས་པ་རེད་ཤག Not every day, some days རོགས་པ་རེད་ཤག་ད། Just རོགས་པ་རེད་ཤག Okay. But I'm just telling the truth. ང་ཨིན་ཊ་རེ་སི་ཊིང་ག་ཚད། ག་ཙམ་ད། འདི་ངའི་ཅོ་ཅོ་རེད། ཅོ་ཅོ་ཅོ་ཁེ་རབ། ཅོ་ཁེ་རབ། From New Camp. ང་ཡུ་ཊུབ་བཟོ་བ་རེད། ཡུ་ཊུབ་བཟོ་བ་དེ་ལ་རེད། Just tell it. ད་ང་ཁ་ལོ། ཨ་ནི་ཁྱེད་རང་མིང་དེ་བ་ནི་ད་ལ་ད་ལྟ་རྒྱ་ལ་ཁ་ཅིག་ནས་ལ། ཁྱོད་ལ་ཁྱོད་ལ་ཁྱོད་ལ་ང་ལ། ཨ་ནི་ཨོ་ཀེ་ངི་ལ། ཁྱོད་ང་ནི་ཡོད་ཤེས། ཁོ་ད། བལ་ཀུ་པི་བལ་ཀུ་པི་ནིའུ་ཀེམ་རེད། གཞིས་ཆགས་གསར་པ་རེད། ཨ་ནི་ཁོ་ད་ལྟ་རྒྱ་གར་ལ་ པར་མ་ནེན་ཊི་ལི་བསྡད་ཡོད་མ་རེད་ད། གུང་སེང་ལ་རྒྱ་གར་ལ། ག་པ་ནས་སླེབས་རེད། ཨོ་སི་ཀྲི་ལི་ཡ་ནས་སླེབས། གནམ་ནས་འཕུར་ནས་སླེབས། ཧ་ལ་ཁྲུ་མ་ར། ཨོ་སི་ཀྲི་ལི་ཡ་ནས་སླེབས་ལ་ཁྲུ་མ་ར། ལ་ཆོ་རེད། ལ་ཆོ་མ་ར། འོ་འདི་ལ་ཁྱོད་ལ་ཆོ་མི་ཡིན་པ་འགྲོ། ལ་དུ་ཆོ་ལ་ཏིས་ངོ་ཚ་འདི་ལ། ཨོ་སི་ཀྲི་ལི་ཡ་ན་གང་ངོ་ཚ་ཨ་ནི་ཁོ། ཨ་ནི་ཁོ་སྤུན་ཀྱག་ཆུང་བ། ཨ་ནི་ཁོ་ཨ་མ། ཨ་ནི་ཁོ་པཱ་ལགས་ཡོད་ཨོ་སི་ཀྲི་ལི་ཡ་ལ། བེ་བི་ལོ་མི་ཡ། བེ་བི་ལོ་མི་ཡ། བེ་བི་ཁྱོད་དོ་ནི། ཁྱོད་ཨ་ནི་བེ་བི། ལམ་ནི་བེ་བི་ལོ་མི་ཡ། ཨ་ནི་ད་ལྟ་ད་རིང་ཁོ་ད་རིང་ཡང་ན་ད་རིང་བྲོས་ལ། ང་སང་ཉིན་ལ། ཨོ་སང་ཉིན་བྲོས། ཨོ་སི་ཀྲི་ལི་ཡ་ལ་ང་ཅག་པིའུ་ཕེ་བྲོས། ཨོ་སི་ཀྲི་ལི་ཡ་རྒྱ་གར་ནས་ཆུ་ཚོད་ག་ཚོད་རེད། 11། ཨ་པོ། 11། ཨོ་སི་ཀྲི་ལི་ཡ་ཁོང་ཚོའི་དོར་ཁ་དང་། ཨོ་སི་ཀྲི་ལི་ཡ། ཨོ་སི་ཀྲི་ལི་ཡ་ལབ་དང་ང་ལམ་སང་ཝོལ་མེབ་ཐོན་པ་ཟེར་འདུག་དེ་ལ་ཏེག་སི་ཆིན་ཅི་ཅིག་ཨོ་སི་ཀྲི་ལི་ཡ། ཨོ་སི་ཀྲི་ལི་ཡ་ཆིན་ཡོད་གཏོང་དེ་ར་ཝོལ་མེབ་ནང་ཡང་ཨོ་སི་ཀྲི་ལི་ཡ་ཆེན་པོ་ཡོད། ང་ཌའི་ཇེསི་བྱེད་གཏོང་ཡོད་འདུག་ཨོ་སི་ཀྲི་ལི་ཡ་འདི་ཡོད་མ་རེད། ཀེན་ག་རུ། ཀེན་ག་རུ་ཡོད་རེད། ཨོ་སི་ཀྲི་ལི་ཡ་ཀེན་ག་རུ་མཐོང་མྱོང་། ཀེན་ག་རུ་མཐོང་མྱོང་། ཀེན་ག་རུ་ཞོན་ལེ་ང་། ཨ་ར། ཀེན་ག་རུ་གང་ཞོན་ལེ་མ། ཨ་ད་ཨ་ཙོ། ཨོ་སི་ཀྲི་ལི་ཡ་ཀེན་ག་རུ་མང་པོ་ཡོད་མ་རེད། ཀེན་ག་རུ་ང་ཅི་མཐོང་མྱོང་མེད། ང་ད། ཀེན་ག་རུ་ལ་བི་ཟ་ཞོན་ལེ་བི་ཟ། བི་ཌི་ཡོ་རུ་པར་འགྲོ་ཡ་ཡོད་ན་ཁོ་ར་ལ་ཀེན་ག་རུ་མཐོང་མྱོང་མེད་ང་། ཀེན་ག་རུ། ཀེན་ག་རུ་ག་ལ་ཞོན་ནས་འགྲོ་ན་ཨོ་སི་ཀྲི་ལི་ཡ་ལ་ད། ཀེན་ག་རུ་ག་ལ་ཞོན་ནས་འགྲོ་ན། ཨ་ནི། For today's video, ད་རིང་གི་བི་ཌི་ཡོ་ཅིག་ལ་ངས་ཀྱིས་གང་བྱས་ན་ན་ང་ལ་ཨོན་ལའིན་ནས་ང་ལ་པེ་ཀེཇ་ཅིག་འབྱོར་སོང་། ཨ་ནི་འོ་འདི་ཁྱེད་ཚོ་ལ་རི་བིའུ་བྱས། འོ་འདི་ག་རེ་ལབ་ན་ངས་གང་ཉོས་ལབ་ན། གོང་ས་མཆོག་གི་ཕྱག་དེབ་ཉོས། མིང་ག་ལབ་ན། The Voice of Voiceless. Okay. On the opening. Oh, see, good. One, two, three, start. Okay, I opening it. Ta-da. Okay. Okay. The package. The Voice of Voiceless package of the Voice and Voiceless. Wow. ད་མ་གཏོགས། ཡ། See, the Voice of Voiceless. Oh, མཐོང་རེད་སོང་སོང་། Okay, open it. Okay, I will open it. ཤི་ཀ། Oh. I can do it. I can open it. Voice for the voiceless. Voice for the voiceless. ངེད་ཀྱི་ད་ངེད་ཀྱི་ཀློག་ཊྲའི་བྱེད། ངེད་ཀྱི་ཀློག་ལ་མང་པོ་འགོར་གི་འདུག་ད་དུས་ཚོད་བཏང་བར་འདུག་ད་ཀློག་ལ། འོན་ཏེ། དེབ་འདི་ཀློག་ལ་ང་དུས་ཚོད་བཏང་ཡིན་ད། From today onwards ང་དེབ་འདི་ཀློག་དུས་ཚོད་བཏང་ཡིན་ད། ཊའིམ་འདི་དུས་ཚོད་བཏང་ཡིན། ད་དེ་དེ་རིང་ངས་བྱས་ནས་ཁྱོད་ག་ཚོད་འགོར་གི་འདུག་ལྟ་བ་ལ། ཡ། ང་ཉི་མ་ད་དེབ་ཨེ་འདི་རུ་ཡིན་ད། ཉི་མ་གཅིག་གཅིག་སུ་གཅིག་ཕྱེད་ཀ་སུ་ཀློག་ཚར་འདི་ད། དེབ་ཐིག་ནེས་འདི་ ཞེ་དྲག་མི་འདུག་ཨོ་ཏིས་འདུག་ར་ཞེ་དྲག་མི་འདུག One day I will try. ད་འདི་ལ་ཡིན་ད། ཨ་ནི་ཁྱེད་ཚང་མ་དེབ་འདི་ཉོས་ཡིན་ན་Amazon་ནས་མངགས་ཅིག Amazon་ལ་ངའི་གི་མངགས་ཡིན། ཁྱེད་ཚོ་ཡ་Amazon་ལ་རག་རེད། ཨ་ནི་link་འདི་ངས་ཅིག་མ་description box་ནང་བཅུག་ནོ། དེ་སྒོར་མོ་ག་ཚོད་རེད་ད། སྒོར་མོ་500། སྒོར་མོ་གོང་500། གོང་500། གོང་500། ཨ་ནི་ནང་ལ་ཡི་གེ་ཡག་པོ་འདུག་ཡི་གེ་མཐོང་འདུག་ཡི་གེ་ཆུང་ཆུང་ཡིན་མ། ཡི་གེ་མཐོང་འདུག་ཨ་ནི། ཁྱེད་ཚང་མ་འདི་ལ་ན་link་འདི་ངའི་description box་ནང་བཅུག་འདུག Okay then, guys, thank you for watching. See you. Bye. ཅན་ལྷོད་ལྷོད་ཡག་པོ་ཞིག་ཁྱེད་ལ། མཉམ་དུ་མཉམ་དུ། ཁ་རུ་ཇ་ཅིག་ཏུ་ཆུ་དེ། ཆུ་དེ་ས་ནས། ཆུ་རང་ཆུ་དཀར་པོ་རང་། ཆུ་དཀར་པོ་རང་། ཆུ་དཀར་པོ་དེ། Main guest. Not a guest. Main. ཀ་ཀར། ཅ་ལ། Main. Graduation་བཏང་མཁན། དགེ་བཤེས་ལགས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ལབ་ཡིན་པས། Celebration to me. ར། ཨ་མ་ཁ་བཏགས་ཨ་འདྲས་བཏང་ཤིག་སྟེ། My shoes were missing. ཤུས་མེད་ཡ། ཤུས་མི་འདུག་ག་འགྲོ། ཁོ་ཤུས་ལ་སི་དེ་ལས་ར། ཧང་གོ་ལ། ཧང་གོ་ལ་ཨན་དེ་ཤི་ཀོ། ཨ་ཅེ། ག་འགྲོ་དེ། སིང་ད། ཤ་གསར་པ་ལ་དེ། ལྟད་མོ་ལྟ་གི། ཡུལ་ལྗོངས། ཨ། དེ་ལ་ད་mattress་གཅིག་བཏིང་ལ་ཨ་ཡ། ཉ་ཚིག་ཅ་ཅི་ད། ས་ཆ་སྐྱིད་ཏོག་ཏོ་ད། ཞིང་ཁ་ཅང་། ག་ལ་མེད། དེ་ལ་study table་གཅིག་གི་དཔེ་ཆ་གི་ལྟ་འདི་ག་ནས་ཅིག་སོང་། ཁྱེད་དེར་ཡོང་མཁན་ངའི་ཤ་ཅིག་གཡར་དུ་ད། དཔེ་ཆ་ལྟ་ཡིན་ཏེ། ཡང་ད། Really? Yeah, འོ་ནས། སུ་ཡིན་པ། ངས་ལ་ར། ཁྱི་འགྲོ་ལ། རེད། ཤ་གོ་ལ་བྱ། ཤ་གོ་ལ་བྱ། ལོ་མང་པོ་འདུག་ར། ལོ་མང་པོ་འདུག་ར། འོ་དང་ས་ཨ་ནི། ཕར་བཏང་ར། རྗེས་མ་མི་གཞན་དང་མཇལ་དགོས་ཟེར་ཡང་ཕར་བཏང་། ཁ་བཏགས་ཚུར་ལེན་ཕར་བཏང་ཚུར་ལེན་ཕར་བཏང་། འོ་བྱས་རེད། འོ་རེད། This is the cycle. Welcome to the kitchen. ཀི་ཆིན་ག་འདྲ་འགྲོ་ཞིག་ད། ཀི་ཆིན་གསར་པ། ཧྥི་རི་དོ། ད་ཧ་ས་སི་ང་ལི་ལེ་བ་ན། ད་ཁོ་ཡང་པོ་ཆིན་ཟེར་གི་ད། ཨོ་ཏང་ཁང་ཁོ་ཡང་པོ་ཆིན་ཟེར་གི། ང་ཚོ་དང་ད་ཧ་ཡ། ཀི་ཆིན་ལ་དེ་ཨེ་འདི་ཡོད་མ་ད་ཀི་ཆིན་ལ་དེ་གང་ཡོད། ཨ་ནི་ཤ་ཅོ་ཤ། ར། ཞེ་མ་ཁའོ་ཅོ། དེ་གཏིང་ཟབ་པོ་ཞིག་ཡོད་དོ། ཨོ། ད་ད་ཆུ་ཆུ་ད་ཆུ་ཀ་ན་ད་ད་ཡོད་ཡག་པོ་འདུག་ཆུ། ཆུ་དང་ཆུ་ཀ་ལ་ཡོད་རྒྱབ་རྒྱབ་ཡོད་ཡག་པོ་འདུག་ཆུ་ཆུ་ཐོར་གྱི་མི་འདུག་འོན་ཀྱང་ང་ཚོ་ནང་དུ་ཆུ་ཁུར་བ་ང་གདོང་བ་བཀྲུས་ཡ་ང་ཞོགས་ཀྱི་མོ་ནིང་ལ་གདོང་བ་བཀྲུས་ཏེ་སོ་བཀྲུས་ཏེ་གང་ཞིག་ལ་ཆུ་ཨེ་འདི་བྱིན་མ་ད་ཆུ་ཁོ་རང་ང་གདོང་ལ་ཕོར་ཐོར་ཕོར་ད་ཨེ་ལག་པ་ལག་པ་ལ་དེ་ལ་གཅིག་གྱོན་འོ་འདུག་ཀ་བར་གཅིག་གྱོན་འོ་འདུག་དེ་ནི་ཆུ་བོ་ལ་ཚ་ཡ། ཆུ་པ་ཉག་གི་ལ་འོ་འདི་གཅིག་གྱོན་གྱི་ད་ལག་པ་ལ་ཨ་ནི་གདོང་པ་བཀྲུས་བྱས་དེ་དེ་དེ་ཡག་པོ་འདུག་ཆུ་ལེ་སོང་མ་དེ་ཅ་ལག་ ཡོད་ཡོད་སོ་འདུག་ཅ་ལག་ཞེ་ས་པས། ཨ་ནི་ཆུང་པོ་ཚེ་ཨ་བོ་འདི་ད་ཨ་རག་ལ་ ཨ་རག་ལ་ ཡ། ཅེ་མོ་མོ་བཙོ་ས་ཅིག་ད་གང་ལ་ཨ་ནི་ཆུང་པོ་རེད། ད་གེ་སི་ཨེ་འདྲ་ཞིག་ནི་ཤ་ཤ། ཁ་ལག་ཟ་ས་ཨེ་འདྲ་ཞིག་སྟེ།